ཁོ་རང་ག་ལེ་ལེ་གེ་ད། ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་རིང་ང་བི་ཌིའོ་ཅིག་བཟོ་བསམ་སོང་། བི་ཌིའོ་འདི་ང་ཁ་སང་ཡ་ར་ཚོང་ཁང་དུ་ཤོ་པིང་དུ་ཕྱིན་པ། ཨ་ནི་འོན་ཏེ་དུག་ལོག་འདི་གྱོན་ནས་ཨ་ནི་ག་འདི་འདུག་ལེན་པོ་འདུག་མི་འདུག་ལྟ་ཡ་ཆེད་དུ་ཨ་ནི་བི་ཌིའོ་འདི་བཟོ་བསམ་སོང་། དང་པོ་མ་བཟོ་བསམ་སོང་ར། ཨོ་ཁེ། ཨ་ནི་ང་འདི་བི་ཌིའོ་འདི་བཅས་ཡུ་ཊུབ་ནང་བླུགས་མེད། ཨ་ནི་འོན་ཕྱིན་ནས་འདི་རང་བཟོ་ཡ་ཡིན། ཨ་ནི་དུག་ལོག་ཁ་ཤས་རྙིང་པ་དང་ཁ་ཤས་གསར་པ་འདི་མིག་སི་བྱས་ནས་བཟོ་ཡ་ཡིན། ཨ་ནི་ངའི་རེ་བ་ལ་ཚང་མ་ཨ་ནི་ལྟད་མོ་འཆམ་པོ་བྱུང་བ་རེ་བ་ཡོད། ཨ་ནི་ཏིས་མིག་པ་ག་དེ་ཤི་ར་སྐད་ཆེན་པོ་གོ་ཡིན་ན་ཧ་མ་སོང་། ཏིས་མིག་པ། ཡ་ད་ཆམ་པ་རྒྱག་འགྲོ་འགྲོ་ཆི་ད། ཨ་ནི་བི་ཌིའོ་ཀོན་ཊི་ནིའུ་བྱེད་རོགས་གནང་། ཨ་ནི་ལའིཀ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། གལ་སྲིད་བི་ཌིའོ་ལྟ་མཁན་འདི་ཐེངས་མ་དང་པོ་ལྟ་གི་ཡོད་ན། ཨ་ནི་ཡ་ཨ་ནི་བི་ཌིའོ་འདི་དང་པོ་ཉིད་ལ་འདི་ཞུ་བསམ་སོང་། ངེད་ཀྱི་ཉོ་རྒྱུ་དེ་ད་ག་ཏིས་ཏིས་སྟོན་དགོས་བསམ་སོང་། ཨ་ནི་འོན་འདི་ཚོ་སྟོན་རྒྱུ་འདི་ཚོ་པུ་ར་གསར་པ་རེད། ཨ་ནི་གཞན་པ་བི་ཌིའོ་ནང་ཡོད་རྒྱུ་ཁ་ཤས་རྙིང་པ་ཡོད་རང་། འོན་ཚོན་ཚ་སྟོན་མོ་ག་བྱེད་ར། ཨ་ནི་ཅ་ལག་ཏིས་ཉོས་པའང་གང་ལྟར་རེ་ཆེན་སྟོན་གོ། ཁ་སང་ཤོ་པིང་བྱས་དམིགས་ཡུལ་འགྲོ་ད་མེད་ར། རོགས་པ་མཉམ་འགྲོ་ར་ཡང་ཉོས་ཤོར་གི་ད། འདི་འགྲོ་རེད། ད་རིང་ཡ་ད་རིང་བི་ཌིའོ་ཡ་ལངས་ནས་བཟོ་གི་ཡོད་ད་ར། ཅོག་ཙོ་རུ་ཞིག་འདུག་ཨ་ནི་དེ་ཌིས་ཀའུན་ཊི་རེད་ཤག་ད། HM ག་ཅི་རེད། དངོས་གནས་སྒོར་མོ་ཨ་ཚོད་ན་ཧ་མ་སི་ར། ཨ་ནི་སྒོར་མོ་10་ལ་བཏང་འདུག་ཌིས་ཀའུན་ཊི་གང་། ཨ་ནི་འདི་བྷར་ཤི་ཀ་ཅི་རེད། ཊོབ་སྙིང་རྗེ་མོ་མཐོང་སོང་། ཀོ་ལི་ཊི་ཡག་པོ་འདུག་ཨ་ནི་འདི་པ་རའི་སི་འདི་ཧ་མ་སི་སྒོར་མོ་ག་ཚོད་དེ་ལ་ཁྲིམས་ད། ཨ་ནི་འདི་སའི་ཛི་འདི་M རེད། ཨ་ནི་གསུམ་པ་འདི་ཨ་ནི་ས་མར་ག་ཅི་ཅིག་འདུག་ཨ་ནི་ཡ་ཌྲེ་སི་འདྲ་བོ་ཅིག་འདུག་འོ་ན་ཤི་ན་སྒོར་མོ་29་རེད་ཤག་ར། ཨ་ནི་སྒོར་མོ་15་དང་15་ལྷག་ལ་བཏང་འདུག་ཨ་ད་འདི་བྷར་ཤི་ཀ་ག་ཅི་རེད། ད་འདི་ཌི་ཊེལ་མ་སྟོན་འོ་ར། ཏིས་ནས་གྱོན་གི་ར་མཐོང་གི་རེད། ཨ་ནི་འདི་H ག་རེ་འདི། འདི་ཚོང་ཁང་མིང་ཅོག་ཙོ་ཞིག་འདུག་ཧ་མེད། མིང་ལ་ཤིང་མི་ར། ཨ་སྒོར་མོ་15་རེད་ཤག་དེ་ལ་ད་ཌིས་ཀའུན་ཊི་འགྲོ་མི་འདུག་ད་ག་དཀར་པོ་དེ་སྙིང་རྗེ་མོ་མཐོང་སོང་ཉོས་ཡིན། ཨ་ནི་ཡ་ཨ་ནི་དུག་ལོག་གཉིས་ལྷག་འདུག་ར། གཅིག་དེ་འདི་རེད། ཨ་ནི་ལོ། དེ་ད་གིན་ཚོང་ཁང་མིང་ཅོག་ཙོ་ཞིག་འདུག་ལ་སོང་དེ་ག་ཅི་རེད། སྒོར་མོ་25་ནས་སྒོར་མོ་10་ལ་བཏང་འདུག་ཡག་པོ་བཏང་འདུག་ཨ་ནི་འདི་བྷ་ལེ་ཛར་དེ་HM ག་ཅི་རེད། འདི་རེད། སྒོར་མོ་39་རེད་ཤག་ད་དེ་ལ་ཌིས་ཀའུན་ཊི་འགྲོ་མི་འདུག་ཉོས་ཡིན། ང་ཚོ་ལ་ག་ལེ་ག་ལེ་བི་ཌིའོ་གང་ཚ་གཟིགས་རོགས་གནང་ཚང་མ་ལོ། བའི། ལག་པའི་སྒང་ལ་བྲིས་ཆོག་ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆུ་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ། མིག་དམར་ལྷ་མོ། ལྷག་པ་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། སྤེན་པ་ལྷ་མོ། ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ་ལགས། ཁྱེད་རང་མིང་ལ་གང་ཡིན། ཁྱེད་རང་མིང་དེ་ངས་ཁྱེད་ལག་པའི་སྒང་ལ་བྲིས་ཆོག་བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩད་གཅོད་བྱེད་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། བསམ་བློ་བཏང་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ནའི་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག་མི་ཚེ་འདི་ན་བོད་པའི་བུ་མོ་རྒྱ་གར་བུ་མོ་འཛམ་གླིང་བུ་མོ་མང་པོ་མཐོང་བྱུང་། ཁྱེད་རང་མདུན་ལ་བོད་ཀྱི་མཛངས་མ་རྒྱ་གར་མཛངས་མ་འཛམ་གླིང་མཛངས་མ་ག་རེ་ཡིན་ཡང་ཁྱོད་ལས་ལྷག་པ་སུ་ཡང་མི་འདུག་ཟླ་བ་སྒྲོལ་མ། མིག་དམར་སྒྲོལ་མ། ལྷག་པ་སྒྲོལ་མ། ཕུར་བུ་སྒྲོལ་མ། པ་སངས་སྒྲོལ་མ། སྤེན་པ་སྒྲོལ་མ། ཉི་མ་སྒྲོལ་མ་ཡིན་ན། ཡང་ན་གཡུ་སྒྲོན་ཆུ་སྒྲོན་གསེར་སྒྲོན་དཔལ་སྒྲོན་ག་རེ་ཡིན་ན་གསུངས་དང་། ཟླ་བ་ལྷ་མོ། མིག་དམར་ལྷ་མོ། ལྷག་པ་ལྷ་མོ། ཕུར་བུ་ལྷ་མོ། པ་སངས་ལྷ་མོ། སྤེན་པ་ལྷ་མོ། ཉི་མ་ལྷ་མོ་ཡིན་ན། ཡང་ན་དཔལ་སྐྱིད་ཆོས་སྐྱིད་དབྱངས་སྐྱིད་འཛོམས་སྐྱིད་ག་རེ་ཡིན་ན་གསུངས་དང་། ཨེ་བུ་མོ། ལ་ཁ་ཡིན། ཁྱེད་རང་མིང་དེ་ངས་ཁྱེར། ལག་པའི་སྒང་ལ་བྲིས་ཆོག། བུ་མོ་ཁྱེད་རང་བུ་ངའི་སྐོར་ལ་རྩིས་རྒྱག་བྱེད་དགོས་མ་རེད། སྐད་ཆ་དྲི་དགོས་མ་རེད། བསམ་བློ་བཏང་དགོས་མ་རེད། དོགས་པ་བྱེད་དགོས་མ་རེད། བུ་ངའི་སྐོར་ལ་མོ་རྒྱག་དགོས་མ་རེད། སེམས་ཁྲལ་བྱེད་དགོས་མ་རེད། ཞེད་སྣང་བྱེད་དགོས་མ་རེད། ང་རང་ཡིན་ན་ཁྱེད་རང་སྐོར་ལ་དེ་འདྲ་གི་དོགས་པ་དང་རྣམ་རྟོག་གང་ཡང་མི་འདུག།